འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་འདུག་ཟེར་དུས། ད་ཨ་མི་རི་ཀ་དང་ཨི་ཟི་རལ་ཨི་རན་གསུམ་གྱི་དམག་འཁྲུག་ཛ་དྲག་འགྲོ་བཞིན་པ་འདི་གི་ཁྲོད་ནས་ཨ་མི་རི་ཀ་གིས་ཨི་རན་ནང་ལོགས་ལ་ཡོད་པའི་ཟེར་གི་རེད་པ། ད་གང་ལྟར་དེ་འདྲ་དང་དེ་བཞིན་གྱི་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་ཨི་རག་ཟེར་ཡ་དེ་ཚོ་ནང་ལོགས་ཡོད་པའི་གི་དྲག་ཤོས་ཀྱི་དམག་དཔུང་དེ་འདྲ་ཡོད་ས་རེད། ད་དེ་འདྲ་རིགས་ཨ་ནི་ཅི་ཟེར་གི་རེད་པ། ཅིག་བཀོལ་སྤྱོད་བྱས་ནས་ཨི་རན་ནང་ལ་ས་ཐོག་ནས་ཨ་ནི་ཅིག་དྲག་རྒོལ་བྱས་ནས་ད་ཨི་རན་གྱི་ད་ལྟ་གི་སྲིད་གཞུང་མགོ་རྟིང་སློག་ཐབས་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་མང་པོ་རེད་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་4་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཁོང་ཚོ་གསུམ་གྱི་དམག་འཁྲུག་ཛ་དྲག་འདི་གི་ཁྲོད་ནས་ཨ་མི་རི་ཀ་གིས་ད་ཨི་རན་དང་དེ་བཞིན་གྱི་ཨི་རག་གི་ནང་ལོགས་ལ་ཡོད་པའི་གི་དྲག་ཤོས་ཀྱི་དམག་དཔུང་དེ་འདྲ་ལ་འབྲེལ་བ་བྱས་ནས། ད་ཁོང་ཚོ་བརྒྱུད་ནས་ཨ་ནི་ཨི་རན་གྱི་ད་ལྟ་གི་སྲིད་གཞུང་འདི་ལ་ཨ་ནི་ཅིག་དྲག་རྒོལ་དང་། ས་ཐོག་རང་ནས་ཨ་ནི་ཅིག་དྲག་རྒོལ་བྱས་པའི་ཐོག་ནས་མགོ་རྟིང་སློག་ཐབས་བྱེད་ཀྱི་ཡོད་པའི་གི་འཆར་གཞི་བཏིང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། ད་འཆར་གཞི་དེ་འདྲ་ཡིན་ན་ཨ་ནི་ཅིག་དྲག་རྒོལ་ག་ནས་བྱེད་ཡ་ཡིན་ཟེར་ཡ་འདྲ་དང་། ག་འདྲ་ཟེར་ནས་བྱེད་ཡ་ཡིན། ག་དུས་བྱེད་ཡ་ཡིན་ཟེར། དེ་བཞིན་གྱི་ཨ་ནི་ཅིག་ཨ་མི་རི་ཀ་གི་ངོས་ནས་དེ་ཚོ་ལ་དགོས་མཁོ་ཆེ་བའི་གི་མཚོན་ཆ་ག་འདྲ་ཟེར་ནས་མཐུན་སྦྱོར་རྒྱག་གི་ཡོད་མེད་ཟེར་ཡ་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ཁོ་རང་ཚོ་བར་ལ་སྐད་ཆ་བཤད་བཞིན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་ད་ལྟ་འཛམ་གླིང་གི་གསར་འགྱུར་ཆེ་ཁག་གཙོ་བོ་CNN་ལབ་ཡ་འདི་གཙོས་པའི་གི་གསར་འགྱུར་ཕལ་ཆེ་བ་ནང་ལོགས་ཐོན་བསྡད་པ་ནང་ལོགས་ནས་ག་རེ་རེད་ཟེར་དུས་ཙམ་པ། ད་ད་ལྟ་ཨ་མི་རི་ཀ་གིས་ཨ་ནི་ཅིག་ཕི་ནང་ལ་ཡོད་པའི་གི་དྲག་ཤོས་དམག་དཔུང་འདི་དང་མཉམ་དུ་འབྲེལ་བ་བྱེད་རྒྱུ་དེ་འདྲ་ཡིན་ན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གི་སྲིད་གཞུང་དེ་དང་ཁོ་རང་ཚོ་གི་ལས་མི་དང་། དེ་བཞིན་གྱི་ཨ་མི་རི་ཀ་གི་ཨ་ནི་ཅིག་གསང་བའི་ལས་ཁུངས་CIA་ལབ་ཡ་འདི་གཉིས་ཀྱིས་ཨ་ནི་ཅིག་བརྒྱུད་ནས་ཕི་ནང་ལ་འབྲེལ་བ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་འབྲེལ་བའི་གི་ཕི་ནང་ལ་ཡོད་པའི་གི་ཨ་ནི་ད་དྲག་པོའི་གི་དམག་དཔུང་དྲག་ཤོས་པ་ཟེར་ན་ད་འགྲིག་གི་ཡོད་རེད་པ། ད་ཅི་ཟེར་གི་རེད་གོ་ཅིག་དམག་དཔུང་དེ་འདྲ་ཅིག་རེད་བསྡད་ཤག་ད་དེ་དམག་དཔུང་འདི་གི་མིང་ལ་ཡོངས་གྲགས་ཐོག་ནས་ག་རེ་ལབ་ཀྱི་འདུག་ཟེར་ཙམ་པ། Kurdish Force་ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་ང་ཚོ་ཅི་ཟེར་གི་རེད་གོ་ཅིག་རྒྱུས་ལོན་ཐུང་ཙམ་བྱས་པ་ཡིན་ན། ཨ་ནི་དམག་དཔུང་འདི་འདྲ་ཡིན་ན་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་Kurdish Force་ལབ་ཡ་དེ་ཡིན་པ་བྱས། ཨ་ནི་ཁོང་ཚོ་སྡོད་ས་གཙོ་བོ་འདྲ་དེ་ཡིན་ན་ཨི་རན་དང་ཨི་རག་གི་རྒྱལ་ཁབ་གཉིས་ཀྱི་ཨ་ནི་ས་མཚམས་དེ་ཚོ་ལ་ཡོད་པ་ཟེར་གི་རེད་པ། ད་ཁོ་རང་ཚོ་གི་དམག་སྒར་འདྲ་གཙོ་བོ་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་ཨ་ནི་ཁོང་ཚོ་ཡིན་ན་ད་རྒྱུན་དུ་ནས་ཅིག་ཨི་རག་གི་ནང་ལོགས་ཡིན་ན་ཨི་རན་ཡིན་ན་རེད། དེ་ཚོ་མང་པོ་ཅིག་ཨ་ནི་ཅིག་འཁྲུག་པ་ཤོར་རྒྱུ་དང་ཅིག་ཕར་ཚུར་དམག་རྒྱབ་རྒྱུ་གི་མང་པོ་བྱུང་བ་མ་ཟད། ལྷག་པར་དུ་ཨི་རན་ཡིན་ན་ཨ་ནི་ཅིག་Kurdish Force་ལབ་ཡ་འདི་དང་མཉམ་དུ་ལ་ཧ་ཅང་གི་འགལ་ཟླ་ཆེན་པོ། འཁོན་འཛིན་ཆེན་པོ་ཡོད་པའི་གི་དེ་འདྲ་གི་དམག་དཔུང་ཅིག་ཡིན་པ་བཤད་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་གི་དམག་དཔུང་འདི་འདྲ་ཡིན་ན་ཨ་ནི་ཅིག་ཨི་རན་གི་སྲིད་གཞུང་འདི་ལ་མཐའ་གཅིག་ཏུ་ཨ་ནི་ཅིག་ཅི་ཟེར་གི་ངོ་རྒོལ་བྱེད་མཁན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་ཨ་ནི་འདི་ལ་ཚོགས་མི་བསྡོམས་པ་ཡིན་ན་སྟོང་ཕྲག་ལྷག་ཙམ་དེ་འདྲ་ཡོད་པ་ཟེར་གི་རེད་པ། དེ་འདྲའི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་འདི་ནས་ཁོ་རང་ཚོ་གི་དམག་དཔུང་འདི་འདྲ་ཡིན་ན་ད་ཨི་རན་ནང་ལོགས་ཡོད་པའི་གི་དམག་དཔུང་ཆེ་ཤོས་IRGC་ལབ་ཡ་འདི་གི་ཡིན་ན་དྲག་རྒོལ་མང་པོ་ཨ་ནི་ཅིག་ཁོ་རང་ཚོ་གི་སྡོད་གནས་དང་དེ་འདྲ་བྱས་པའི་ཁོ་གཉིས་བར་ལ་ཨ་ནི་ཅིག་དེ་སྔོན་ཅི་ཟེར་གི་ཕར་ཚུར་དམག་འཁྲུག་མང་པོ་རྒྱག་མྱོང་ཡོད་པའི་གང་ལྟར་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་ཡིན་ཙམ་པ་ཁོང་ཚོ་ཡིན་ན་ཨ་ནི་ཅིག་གཙོ་བོ་དེ་ཨ་ནི་ཅིག་དམག་སྦྱོང་བྱེད་ས་དེ་ཡར་རི་སྒང་དང་དེ་འདྲ་གི་ཐོག་ལ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་མ་གཏོགས་པའི་གི་ཨ་ནི་དེང་དུས་ནང་བཞིན་གི་བོད་ཞེ་པོ་ཅིག་ཅི་ཟེར་གི་རེད་ཅིག་ད་དམིགས་བསལ་གྱི་དེང་རབས་ཀྱི་དམག་གི་དམག་སྦྱོང་དང་འབྲེལ་བའི་གི་དེ་འདྲ་གི་སློབ་སྦྱོང་ཆེས་མཐོན་པོ་དེ་འདྲ་དམིགས་བསལ་གྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་མི་འདུག་ཡིན་པ་ཡིན་ནའི་གཙོ་བོ་དེ་ད་རི་སྒང་དང་དེ་འདྲ་གི་ཐོག་ནས་དམག་སྦྱོང་བྱས་བསྡད་པའི་གི་ཟེར་ཡ་ཅིག་རེད་པ། ད་གང་ལྟར་དེ་འདྲ་ཅིག་ཡིན་པ། ད་མདོར་བསྡུས་པ་ཡིན་ན་འཇབ་རྒོལ་དམག་མི་སོབ་ད་འདྲ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་པ་ཆགས་འདུག་དེ་དང་འབྲེལ་བའི་གི་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གི་ཡིན་ན་ད་དེ་དང་འབྲེལ་བའི་གི་འབྲེལ་བ་བྱེད་རྒྱུ་དེ་ད་ལྟ་ཨ་མི་རི་ཀ་གི་ཨ་ནི་གཙོ་བོ་དེ་ད་ཨ་མི་རི་ཀ་གི་དམག་དཔུང་རང་ཕི་ནང་ལ་ཐད་ཀར་སླེབས་ཐུབ་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་དེ་སྔོན་ཁོ་རང་ཚོ་གི་ཅིག་དམག་དཔུང་དེ་ཚོ་ས་ཐོག་རང་ནས་ཅིག་ད་རྒྱབ་རྒྱུ་ལ་ཨ་ནི་ཅིག་བྱེད་ཀྱི་ཡིན་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་མ་ཟད། ད་ཁོ་རང་ཚོ་གི་དམག་འཁྲུག་དེ་འདྲ་ཡིན་ན་ད་རུང་བདུན་ཕྲག་བཞི་ནས་དྲུག་ཙམ་འགྲོ་རྒྱུ་དེ་འདྲ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་ས་ཐོག་རང་ནས་རྒྱབ་རྒྱུ་གི་ཨ་ནི་ཐབས་ཤེས་གཏོང་དེ་ནི་ས་ཐོག་རང་ནས་རྒྱབ་དགོས་ན་ཨ་ནི་ཅིག་ད་ལྟ་གི་དམག་དཔུང་འདི་ཚོ་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཡོད་པ་ཨ་མི་རི་ཀ་ལ། རྒྱུ་མཚན་དེ་ཁོ་རང་ཚོ་ཕི་ནང་ལ་ཐད་ཀར་འབྲེལ་བ་ཡོད་བསྡད་པའི་གི་ དེ་མ་ཟད་ཨ་ནི་ཅིག་ཁོ་རང་ཚོ་གི་ས་རྒྱུས་ཆོས་རྒྱུས་ག་རེ་ཡིན་ན་དེ་ཚོ་ཆེ་བ་གི་དེ་འདྲ་གི་རང་བཞིན་གྱི་གནས་སྟངས་ཡོད་དེ་ལ་མེད་རེད། དེ་ཡིན་ཙང་པ་ད་དེ་འདྲའི་བེད་སྤྱོད་གཏོང་གི་ཐོག་ནས་ཨ་ནི་ཨི་རན་གྱི་སྲིད་གཞུང་དེ་ལ་མགོ་རྟིང་སློག་ཐབས་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ད་མདོར་བསྡུས་པ་ཡིན་ན་ངན་སྐུལ་སོགས་དང་འདྲ་ཅིག་ཟེར་གི་རེད་པ། ངན་སྐུལ་གྱི་འཆར་གཞི་ད་དེ་འདྲ་ཅིག་ཡིན་པ་ནང་ནས་ཨ་ནི་ཅིག་སེམས་ཆགས་སློང་བཅུག་ནས་ཕ་ནི་གི་ཨ་ནི་ཅིག་སྲིད་གཞུང་དེ་མགོ་རྟིང་སློག་ཐབས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་ད་ལྟ་གི་ཨ་ནི་ཅིག་དམག་དཔུང་འདི་གི་ད་ཁས་ལེན་གི་རེད་དང་མ་རེད་ཟེར་རྒྱུ་དེ་འདྲ་ཡིན་ན་ད་ལྟ་ཐག་གཅོད་མེད་པ། ཁོ་རང་ཚོ་བར་ལ་སྐད་ཆ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ནའི་མང་པོ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་རེས་ཨ་མི་རི་ཀ་དང་ཁོང་ཚོ་བར་དུ་སྐད་ཆ་བཤད་རྒྱུ་དེ་ཨ་ནི་ཅིག་གྲོས་མཐུན་ཡོང་བ་དང་ཁོ་རང་ཚོ་གི་ཨ་ནི་ཅིག་ནང་ནས་དྲག་རྒོལ་བྱེད་སྲིད་ཀྱི་གི་དེ་འདྲ་གི་གནས་ཚུལ་ཡོད་པ་བཤད་གི་འདུག་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཙམ་པ་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་དམག་དཔུང་འདི་འདྲ་ཡིན་ན་ཨི་རན་གི་ད་ལྟ་གི་སྲིད་གཞུང་ལ་ཧ་ཅང་གི་ངོ་རྒོལ་བྱེད་མཁན་ཁ་གཏད་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་རང་བཞིན་གྱི་འཁོན་འཛིན་ཆེན་པོ་ཡོད་པ་མ་ཟད། ཨ་ནི་ཅིག་འདས་པའི་ལོ་རྒྱུས་ནང་ལོགས་ལྟ་བ་ཡིན་ན་ཁོ་རང་ཚོ་གི་ཐོག་ལ་ཨ་ནི་ཅིག་ཨི་རན་དམག་དཔུང་གི་དྲག་རྒོལ་མང་པོ་བྱས་ནས་མང་པོ་ཤི་རྨས་གཏོང་རྒྱུ་དང་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། ཁོ་རང་ཚོ་གི་དམག་མི་དེ་ཡིན་དུས་ཙམ་པ་དེ་གི་རང་བཞིན་འགལ་ཟླ་ཆེན་པོ་ཡོད་ཚར་དུས། ད་སོ་སོ་གི་དགྲ་བོ་གཅིག་གི་ཐོག་ལ་ཨ་ནི་གཞན་པ་གཅིག་གིས་དེ་འདྲའི་དྲག་རྒོལ་བྱས་ནས་སོ་སོ་རོགས་པ་བྱས་ཟིན་ན། ད་དེ་སུ་འདྲ་ཅིག་ཡིན་ན་འཛམ་བུ་གླིང་ནང་ད་མིན་ཟེར་རྒྱུ་ཕལ་ཆེར་ཁག་པོ་རེད་བ། ད་ཁོ་དགའ་དགའ་སྤྲོ་སྤྲོ་ངང་ནས་ཨ་ནི་ཅིག་དོན་དག་མཉམ་ཞུགས་བྱེད་སྲིད་པའི་གི་དེ་འདྲ་གི་གནས་ཚུལ་རང་བཞིན་ཡོད་ནི་ལས་མ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ཨ་ནི་མཉམ་ཞུགས་བྱ་ངེས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་བཤད་སྲོལ་བྱས་པ་ཡིན་ན་ད་རེས་ཨ་མི་རི་ཀ་གི་འབྲེལ་བ་བྱེད་ས་གཙོ་བོ་དེ་འདྲ་ཡིན་ན་ད་ལྟ་ཨི་རན་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་ཆི་ཟེར་རོགས་ཀྱི་སྲིད་གཞུང་གི་ཁ་གཏད་ཚོགས་པ་དེ་འདྲ་ཡོད་ས་རེད། ད་དེ་འདྲ་གི་ཆེས་མཐོའི་གི་མི་སྣ་དེ་འདྲ་དང་འབྲེལ་བ་བྱེད་རྒྱུ་དང་མཉམ་དུ་ད་ལྟ་གི་ཨ་ནི་དམག་དཔུང་ཁ་དིཤ་ཕོར་སི་ལབ་ཡ་འདི་མཉམ་དུ་ལ་འབྲེལ་བ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་དེ་དམག་མི་སྐྱིད་པོ་ཙམ་མ་ཡིན་པ་དང་དམག་མི་དེ་ཐད་ཀར་ཨ་ནི་དྲག་རྒོལ་གི་འོག་ནས་ཨ་ནི་ཅིག་ཡ་ངོ་རྒོལ་བྱེད་བཅུག་རྒྱུ་དེ་ནི་དེ་མ་ཡིན་པ་གི་ཨི་རན་གི་དམིགས་བསལ་གི་ཆེས་མཐོའི་མི་སྣ་དེ་ཚོ་མཉམ་དུ་ལ་ཨ་ནི་འབྲེལ་བ་བྱེད་རྒྱུ་དེ། ཨ་ནི་ཕ་ནས་ཡང་ཐོབ་རྒྱུ་དང་དེ་འདྲ་གི་ཐོག་ནས་རོགས་པ་བྱེད་རྒྱུ་གི་གང་ལྟར་དེ་འདྲ་གཉིས་ཀ་གི་ཐོག་ལ་ཨ་མི་རི་ཀ་གིས་ཨ་ནི་ཅིག་འབྲེལ་བ་བཙུགས་ཐབས་བྱེད་ཀྱི་ཡོད་པ་མ་ཟད་པའི་གི་ཁོང་ཚོ་བར་ལ་སྐད་ཆ་བྱུང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་ད་ལྟ་CNN་ལབ་ཡ་འདི་ནང་ལོགས་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ད་ཨི་རན་ནང་ལོགས་ལ་ད་ལྟ་འདི་ཅིག་ཡོད་ས་རེད། ཁོ་རང་ཚོ་གི་ཚོགས་པ་ཅིག་གི་ད་ལྟ་གི་ཁ་དིཤ་ལབ་ཁ་དིག་སི་ཐན་ལབ་ཡ་Democratic Party་ད་འདི་རེད་འདུག་ཕལ་ཆེར། Party of Iran Kurdistan་ལབ་ཡ་ད་དེ་འདྲ་ཅིག་ཡིན་ས་རེད། KDPI་ལབ་ཡ་ཅིག་འདུག་ད་དེའི་གི་འགོ་གཙོ་དེ་མཉམ་དུ་ལས་ཨ་ནི་ཌོ་ནལ་ཊམ་ཕུ་སྐད་ཆ་བཤད་ཡོད་ཚུལ་གི་དེ་འདྲ་གི་ཁོ་རང་ཚོ་གི་གསར་འགྱུར་ནང་ལོགས་ལས་ཐོན་བསྡད་པ་དེ་འདྲ་ཅིག་ཡིན་པ་བཤད་གི་འདུག་ཨ་ནི་དེ་ཚོ་ནང་ལོགས་ཐོན་ནས་ཁོང་ཚོ་ཡིན་ན་ཨ་ནི་ཅིག་ཨི་རན་དམག་དཔུང་གི་ཆེད་དམིགས་བྱེད་ས་གི་དམིགས་བསལ་གི་གནད་དོན་དེ་དེ་འདྲ་ཆགས་འདུག་ད་རེས་ཀྱི་གོ་སྐབས་དེ་འདྲ་བྱུང་རྒྱུ་ཡིན་ན། ཧ་ཅང་དགེ་མཚན་ཆེན་པོ་ཡིན་ཚུལ་གང་ལྟར་དེ་འདྲ་བཤད་ཡོད་པའི་གནས་ཚུལ་གྱི་ཐོག་ལ་བལྟ་བ་ཡིན་ན་ཁོ་རང་ཚོ་གིས་ཨ་ནི་ཅིག་ཨ་མི་རི་ཀ་མཉམ་དུ་མཉམ་ལས་བྱེད་སྲིད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་ད་ཁོང་ཚོ་གི་དེ་འདྲའི་ནང་ལོགས་ནས་ཨ་ནི་ཅིག་ཨི་རན་གི་ས་ཐོག་ནས་ཡ་ད་དྲག་རྒོལ་བྱེད་ཀྱི་ཟེར་གི་རེད་བ། ད་གང་ལྟར་དེ་འདྲ་བྱེད་སྲིད་པའི་གི་ད་བརྒྱ་ཆ་ར་མ་སོང་ན་མང་ཆེ་བ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཡིན་པ་བཤད་གི་འདུག་ཡིན་པ་ཡིན་ནའི་ད་ཁོ་རང་ཚོ་གི་ཨི་རན་གི་ས་ཐོག་ནས་ད་ལྟ་གི་སྲིད་གཞུང་ལ་ཨ་ནི་ཅིག་འཇབ་རྒོལ་ཡང་ན་དྲག་རྒོལ་བྱས་པ་ཡིན་ན་དེའི་གི་ཨི་རན་གི་སྲིད་གཞུང་དེ་མགོ་རྟིང་སློག་ཐུབ་གི་རེད་དང་མ་རེད་ཟེར་གྱི་དེ་འདྲའི་ཧ་ལས་པ་གི་དྲི་བ་ཆེན་པོ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བཤད་འདུག་རྒྱུ་མཚན་དེ་ག་རེ་རེད་ཟེར་ཙམ་པ་ད་ཨི་རན་གི་སྲིད་གཞུང་འདྲ་དེ་འདྲ་ཡིན་ན་གཞན་པ་ཆི་ཟེར་གི་རེད་གོ་ཅིག་སི་རི་ཡ་དང་། དེ་ནས་ཝེ་ནེ་ཛུ་ལ་ཟེར་ཡ་དེ་ཚོ་དང་འདྲ་བོ་མ་ཡིན་པ་འདི་རང་བཞིན་གྱི་ལམ་ལུགས་ངེས་ཅན་གྱི་འོག་ལ་ཡོད་པ། ལྷག་པར་དུ་ཁོ་རང་ཚོ་གི་སྒྲིག་འཛུགས་དེ་འདྲ་ཡིན་ན་དཔེ་མི་སྲིད་ཀྱི་སྲ་བརྟན། ཕར་དབང་ཆ་དེ་ཚོ་ཆ་བགོས་བྱས་པའི་གི་ཧ་ལས་པ་གི་སྲ་བརྟན་ཡོད་པ་དེ་འདྲ་ཅིག་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙང་པ་ད་དེ་འདྲ་ཅིག་མེད་པ་བཟོ་དགོས་ན་དེ་འདྲ་གི་སྒྲིག་འཛུགས་གང་ཟག་ཧྲིལ་བོ་ཅིག་མེད་པ་བཟོ་དགོས་ལེ་རེད་མ་གཏོགས་པའི་གི་སི་རི་ཡ་དང་ཨ་ནི་ཝེ་ནེ་ཛུ་ལ་རྣམས་ཀྱི་གི་ཁོ་རང་ཚོ་གི་ད་འགོ་གཙོ་དེ་མེད་པ་བཟོ་ཚར་དེ་ནི་ཁོ་རང་ཚོ་གི་སྲིད་གཞུང་དེ་ལུག་འགྲོ་ཡ་ལངས་ས་ཟེར་ཡ་ཅིག་དེ་འདྲ་མ་ཡིན་པ། དེ་ཨི་རན་གི་འདི་འདྲ་ཡིན་ན་དཔེ་མི་སྲིད་གི་ཕ་སྲ་བརྟན་དེ་འདྲ་ཡིན་པ། ཨ་ནི་དེ་ཙམ་མ་ཟད་པའི་གི་ཨི་རན་དེ་འདྲ་ཡིན་ན་ད་གཞན་པ་དང་མ་འདྲ་བ་གི་དམིགས་བསལ་གི་ད་དམག་དཔུང་དེ་ཚོ་གི་དཔེ་སྟོབས་ཆེན་པོ་ཡིན་དུས་དེའི་རང་བཞིན་གི་ལོག་ཐུབ་གི་རེད་དམ་མི་འདུག་གི་དྲི་བ་ཆེན་པོ་ཅིག་ཆགས་བསྡད་པ་ཟེར། གང་ལྟར་དེ་འདྲ་ཅིག་རེད་དེ་བྱས། ཡིན་པ་ཡིན་ན་ད་ཨ་མི་རི་ཀ་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་གནམ་དམག་དང་ས་དམག་ད་དེ་ཚོ་གི་མཚོན་ཆ་དང་འབར་མདེལ་གི་དེ་ཚོ་རིགས་ཕལ་ཆེ་བ་མེད་པ་བཟོས་ཚར་བ་བཤད་བསྡད་གི་མི་འདུག་ཡིན་པ་ཡིན་ནའི་ཨི་རན་གི་ཡིན་ན་མུ་མཐུད་ནས་ཅིག་ཕར་དྲག་རྒོལ་ཆེན་པོ་བྱས་ནས་གཏོར་རྒོལ་ཚབས་ཆེན་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་གི་འདུག་བ། དེ་ཅི་རེད། དེ་ཡིན་དུས་ཙམ་པ་ད་འོ་ན་ཨ་ནི་ཅིག་ཨ་མི་རི་ཀ་གི་འདི་འདྲའི་ནང་ལོགས་ནས་རོགས་པ་འཚོལ་དགོས་ཀྱི་དེ་རྒྱུ་མཚན་ག་རེ་རེད། ཁོ་རང་ཚོ་ངོ་མ་སྟོབས་དྲང་མོ་ཡོད་པ་ཡིན་ན་ཁོ་རང་ཚོ་རང་འགྲོ་ནས་ཨ་ནི་ཅིག་མ་བརྒྱབ་པ་ཅིག་མི་ལ་རོགས་པ་འཚོལ་དགོས་ཀྱི་ཆི་རེད་ཟེར། ད་དེ་གནད་དོན་གཉིས་འདྲ་ཅིག་ཐུག་བསྡད་པ། གཅིག་འདྲ་ཡིན་ན་ཨ་མི་རི་ཀ་གི་ གནམ་དམག་རང་གི་ཐོག་ནས་དྲག་རྒོལ་ཕར་ནས་བྱས་པ་ཡིན་ན། འདི་གཅིག་པོ་གི་ཨ་ནི་ཅིག་ཨི་རན་གི་ད་ལྟ་གི་སྲིད་གཞུང་འདི་མགོ་རྟིང་སློག་མི་ཐུབ་ཡ། དེ་སློག་ཐུབ་ཡ་ལ་ཁོ་རང་ཚོ་ནུས་ཆེ་ཟེར་གི་ནུས་ཤུགས་འདྲ་རྩ་བ་ཉིད་ནས་མེད་པའི་གི། ད་གང་ལྟར་དེ་འདྲ་གི་གནས་ཚུལ་གཅིག་གི་ཐོག་ནས་ཨ་ནི་ཅིག་ཕར་ནས་ས་གནས་ས་ཐོག་གི་མི་མཉམ་དུ་ལས་ཨ་ནི་ཅིག་མཉམ་འབྲེལ་བྱས་པའི་ཐོག་ནས་དེ་འདྲ་ད་ངན་སྐུལ་བྱེད་ཐབས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བྱས་བསྡད་པའི་གི་གནས་ཚུལ་གཅིག་བཤད་བསྡད་ཀྱི་འདུག་ད་གཉིས་པ་དེ་ག་རེ་རེད་ཟེར་ཙམ་པ་ཨ་མི་རི་ཀ་ལས་ཨ་ནི་ཅིག་སྟོབས་ཆེན་པོ་ཡོད་པ། ཨ་ནི་ཅིག་མུ་མཐུད་ནས་རྒྱབ་པ་ཡིན་ན་རྒྱབ་ཐུབ་ཡག་གི་གནས་སྟངས་རེད་དེ། ཡིན་པ་ཡིན་ནའི་དེ་འདྲས་ཨ་ནི་ཅིག་རྒྱུན་རིང་པོ་ཕར་དུས་ཚོད་རིང་པོ་བཏང་མ་དགོས་པའི་ཐོག་ནས་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་མར་ཨ་ནི་ཅིག་སྲིད་གཞུང་དེ་མགོ་རྟིང་སློག་ཡག་གི་ཆེད་དུ་ད་དེ་འདྲས་ཀྱི་ཡིན་ཚུལ་བཤད་ཚུལ་མི་འདྲ་བ་གཉིས་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་ཚོ་ལ་རྒྱུ་མཚན་མེད་པའི་གི་ཐོག་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཡོངས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།